ཡིན་རྒྱུ་ར་ནང་གི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་ཞུ། དེ་རིང་གི་ལས་གཞི་འདི་ག་ལབ་ན། Leave a mark in someone's life, but make sure it's not a scar. མི་ཞིག་གི་མི་ཚེའི་ནང་ལ་རྟགས་ཤིག་འཇོག་དགོས། འོན་ཀྱང་དེ་རྨ་རྗེས་ཤིག་མིན་པར་ངེས་གཏན་བྱེད་དགོས། Leave ལབ་ན་ར་འཇོག་པ། Mark ལབ་ན་ཡང་རྟགས། a ལབ་ན་ཞིག་ར་རྟགས་ཤིག་འཇོག་པ། In ལབ་ན་ནང་ལ་ལབ་རེད། ག་རེའི་ནང་ལ་ལབ་ན། Someone's life. Someone ལབ་ན་མི་ཞིག Life ལབ་ན་མི་ཚེ། མི་ཞིག་གི་མི་ཚེའི་ནང་ལ་རྟགས་ཤིག་འཇོག་དགོས་རེད་ཟེར། But འོན་ཀྱང་། Make sure ལབ་ན་ངེས་གཏན་བྱེད་པ། ཨ་ནི་གཟབ་ནན་བྱེད་པ། It's ལབ་ན་it is ལབ་དེ་རེད། It's ལབ་ན་དེ་ལབ་རེད། དེ་ནི་it's ག་རེ་གོ་ན་གང་གི་mark ལབ་དེ་རྟགས་དེ་ལབ། Not a scar. Not ལབ་ན་མིན་པ། Scar ལབ་ན་ཡོད། ང་ཚོ་རྨ་རྗེས་ལབ་རེད། རྨ་རྗེས། རྨ་བཟོ་ན་རྨ་ཤེས་དེ་གི་རེད་བ། དེ་ལ་རྨ་རྗེས་ལབ་ར། ད་ག་ལབ་ན་ན། ང་ཚོའི་གི་འདི་ག་ལབ་འདི་རྒྱབ་ལྗོངས་དེ་བག་ཆགས་ལ་བཤད་དགོས་རེད་ར། མི་ཞིག་གི་མི་ཚེའི་ནང་ལ་ང་ཚོའི་ང་རང་སོ་སོ་ཡིན་ན། མི་ཞིག་གི་མི་ཚེའི་ནང་ལ་ཨ་ནི་བག་ཆགས་བཞག་དགོས་རེད། ཡིན་ན་ཡང་བག་ཆགས་དེ་ག་ལབ་ན། ཨ་ནི་བག་ཆགས་བཟང་པོ་ཅིག་དགོས་རེད། མི་དེ་ལ་བག་ཆགས་བཟང་པོ། མི་དེ་ལ་ཕན་པ་སྒྲུབ་བྱས་ནས་བཟང་པོ་ཅིག་བཞག་ནས། ཨ་ནི་དེ་འདྲའི་གི་བག་ཆགས་ཡག་པོ་བཞག་དགོས་རེད་ཟེར། མི་དེ་ལ་ཤུགས་རྐྱེན་ཨ་ནི་བཟང་པོ་སྤྲད་བྱས་ནས་དེ་འདྲ་ཅིག་ཨ་ནི་ཡིན་ན་ཡང་མི་དེ་ལ་བག་ཆགས་ནང་ལ་བག་ཆགས་བཟང་ངན་གཉིས་ཡོད་ར། ཨ་ནི་བག་ཆགས་ངན་པ་བཞག་ཡོད་མ་རེད། མི་དེ་གི་སེམས་ལ་རྨ་ཁ་བཟོ་ཡས་དང་། མི་དེ་གི་མི་ཚེའི་ནང་ལ་ཤུགས་རྐྱེན་ངན་པ་སྤྲད་རྒྱུ་ཡོད་ར། འོ་དེ་འདྲ་བྱེད་རྒྱུ་ཡོད་མ་རེད། འོ་དེ་འདྲ་སོང་ཙང་ང་ཚོ་མི་ཞིག་ཡིན་ཙང་མ། འཇིག་རྟེན་འདི་ལ་སླེབས་ནས་ཅི་ནས། མི་མང་པོ་ཞིག་འབྲེལ་བ་བྱུང་དགོས་ར། ཨ་ནི་འབྲེལ་བ་བྱུང་བའི་སྐབས་ཐོག་དེ་ལ། མི་གཞན་གྱིས་སོ་སོ་གི་མི་ཚེའི་ནང་ལ་ཨ་ནི་བག་ཆགས་འདྲ་མི་འདྲ་དང་ཤུགས་རྐྱེན་འདྲ་མི་འདྲ་སྤྲད་དགོས་ར། ཡིན་ན་ཡང་ང་ཚོས་སོ་སོས་ཡང་མི་གཞན་གྱི་མི་ཚེའི་ནང་ལ་ཨ་ནི་བག་ཆགས་བཟང་པོ་བཞག་དགོས་ཡ་མ་གཏོགས་བག་ཆགས་ངན་པ་བཞག་ཡ་ཡོད་མ་རེད་ཟེར་ར། ཨ་ནི་དཔེ་ཟིག་བཤད་པ་ཡིན་ན། མི་ཁ་ཤས་ཀྱི་མི་ཚེ་དེ་ནི་མི་གཞན་ཞིག་གི་བག་ཆགས་དང་ཤུགས་རྐྱེན་ལ་སྤྲད་ནས་སོ་སོའི་རང་ཤི་རྒྱག་དགོས་ཡ་འདྲ་དང་། ཨ་ནི་སོ་སོ་འཚོ་བ་དང་མི་ཚེ་ལ་སྙིང་པོ་མེད་པ་ཚོར་བ་དེ་འདྲ་ཡོང་གི་རེད་བ། ད་སྡུག་ས་ནས་བཤད་ན། དེ་འདྲས་མ་ཡིན་པ། མི་ཞིག་གིས་ནི་མི་ཚེ་ནང་ལ་ཁྱེད་རང་འཕྲད་པ་ལ་བརྟེན་ནས་ཨ་ནི་བདེ་སྐྱིད་ཚོར་བ་དང་། མི་ནི་སོ་སོ་གི་མི་ཚེ་ལ་རིན་ཐང་ཚོར་བ་དང་། ཨ་ནི་སྤྱིར་བཏང་མི་ཚེ་ལ་ལྟ་སྟངས་ལ་ཨ་ནི་ལེགས་པོ་ཅན་ལྟ་སྟངས་འགྱུར་བ་འགྲོ་བ་དང་། སོ་སོ་རང་ཉིད་ལ་རིན་ཐང་ཡོད་པ་དེ་འདྲའི་གི་བག་ཆགས་བཟང་པོ་བཞག་དགོས་རེད་ནམ། དེ་འདྲའི་ལབ་དགོས་རེད་རྣམ་པ་ཚོ།